དེ་རིང་ང་ཚོའི་བརྗོད་གཞི་འདི་ནི་ཕྲ་ཕུང་གི་བཀོད་པ། Cell structure ལབ་དེ་སྒང་ལ་འགྲོ་ཡ་ཡིན། ཨ་ནི་ད་ལྟ་དེ་ལ་དཔེ་རིས་ཡོད་རྒྱུ་འདི་ག་ནི་སྤྱིར་བཏང་ང་ཚོ་གི་ཨ་ནི་སྲོག་ཆགས་སེམས་ཅན་གྱི་ཕྲ་ཕུང་གི་ཨ་ནི་དཔེ་རིས་འདྲ་བོ་དེ་ཆགས་ཀྱི་འདུག་དཔེ་གཟུགས་དེ་ཆགས་ཀྱི་འདུག་ད་འདི་ནང་ལོགས་ལ་ཨ་ནི་རྒན་ལགས་རྣམ་པ་ཚོས་ཀྱིས་དེ་ལ་བརྡ་སྟོན་རྒྱུ་མང་པོ་ཞིག་མཐོང་གི་འདུག་ཨ་ནི་བརྡ་དེ་ཚོ་ཚང་མ་ད་ག་རེ་མཚོན་གྱི་ཡོད་ལབ་ན་ང་ཚོ་དབང་ཕྲ། དབྱིན་སྐད་ཐོག་ནས་ organelles ལབ་ར། བྱས་ཙང་དབང་ཕྲ་དེ་ཚོ་མཚོན་གྱི་ཡོད་རེད། དེ་རིང་ང་ཚོ་གི་སློབ་ཚན་གྱི་དམིགས་ཡུལ་གཙོ་བོ་དེ་ཕྲ་ཕུང་ལབ་དེ། ཕྲ་ཕུང་དང་ཕྲ་ཕུང་ནང་ལོགས་ཀྱི་བཀོད་པ་དེ་ཚོ། བཀོད་པ་ནང་ལོགས་ལ་ཨ་ནི་ག་རེ་ག་རེ་ཡོད་མེད། ཨ་ནི་དབང་ཕྲ་དེ་ཚོ་གི་བྱེད་ལས་དང་བཀོད་དབྱིབས་དང་དེ་ཚོ་སྒང་ལ་ཨ་ནི་གཙོ་བོ་ཅིག་འགྲོ་གི་ཡིན། ད་རྒན་རྣམ་པ་ཚོ་མང་པོ་ཅིག་གིས་མཁྱེན་རྟོགས་གཞིར་བཟུང་བྱས་ནས་དེའི་དཔེ་རིས་འདི་ག་རེ་ལབ་ན་ད་ལྟ་ང་ཚོ་གི་ཨ་ནི་ལོ་རིམ་གསུམ་པའི་གི་སློབ་མ་ཚོས་ཀྱི་ཨ་ནི་སྔར་ང་ཚོ་འཛིན་གྲྭ་ཚོགས་པའི་སྐབས་ལ་ཨ་ནི་ཕྲ་མཐོང་དཔྱད་ཤེལ་ལོངས་སྤྱད་པའི་ཐོག་ནས་ཨ་ནི་བརྟག་དཔྱད་ཁང་ནང་ལ་ཨ་ནི་མཐོང་བཞག་རྒྱུ་དེ་དཔེ་རིས་དེ་མར་བྲིས་བཞག་རྒྱུ་ཅིག་ཆགས་ཀྱི་འདུག་འདིའི་ནང་ལོགས་ངེད་ཀྱིས་སྒོར་རྟགས་རྒྱག་རྒྱུ་དེ་ཚོ་ག་རེ་བྱས་ལབ་ན་ད་ལྟ་ང་ཚོས་ཀྱི་ཨ་ནི་དེ་ཚོའི་གི་དཔེ་རིས་འདི་ག་ལ་གཙོ་བོ་ཨ་ནི་ཕྲ་མཐོང་དཔྱད་ཤེལ་འོག་ལ་བལྟས་པ་ཡིན་ན་པར་ག་འདྲ་མཐོང་གི་ཡོད་མེད་འདི་ག་ལ་གཙོ་བོ་ཅིག་ཞུ་ཡ་ཡིན། འདི་འདྲ་བོ་ཆ་བཞག་པ་ཡིན་ན་འདི་ human blood cell ད་ལྟ་ང་ཚོ་གི་མིའི་གི་ཁྲག་གི་ཕྲ་ཕུང་དེ་ཆགས་ཀྱི་འདུག་ར། འདི་དེ་ཨ་ནི་ད་ལྟ་ང་ཚོ་ཁམས་དཀར་ཕྲ་ཕུང་ sperm cell ལབ་འདྲ་བོ་དེ་བྱས། འདི་དེ་ང་ཚོ་གི་ Plasmodium vivax ལབ་དུས་ང་ཚོ་ད་ལྟ་མ་ལེ་རི་ཡ། ད་ལྟ་མ་ལེ་རི་ཡ་ནད་དང་དེའི་གི་ནང་ལ་ཡོད་རྒྱུ་གི་ཨ་ནི་འབུ་སྲིན་གཅིག་གི་པར་དེ་ཆགས་ཡོད་འདུག་ར། ད་འདི་ལ་འདི་ཙམ་ལ་སྤྱིར་བཏང་ང་ཚོ་གི་ཨ་ནི་ཕྲ་ཕུང་གི་ཆེ་ཚད་དང་ཨ་ནི་ཕྲ་ཕུང་ཁོ་རང་དབྱེ་བ་ག་ཚད་ཡོད་རེད་ལབ་ནས་བཤད་ཡོང་དུས་ཙམ་ལ་ད་ང་ཚོ་ཁྱབ་ཆེ་བའི་ཐོག་ནས་འགྲེལ་བཤད་རྒྱག་དུས་ཨ་ནི་དབྱེ་བ་གཉིས་ལ་དབྱེ་བ་ཕྱེ་འགྲོ་ར། འདི་དེ་ག་ལབ་ན་ཉིང་ལྡན་གྱི་ཕྲ་ཕུང་དང་ཉིང་བྲལ་གྱི་ཕྲ་ཕུང་བྱས་ར། ཉིང་ལྡན་ལབ་དུས་ཙམ་ལ་ཨ་ནི་ eukaryotic cell དང་ཨ་ནི་ཉིང་བྲལ་ལབ་དུས་ prokaryotic cells ལབ་ནས་ཆགས་ཡོད་ར། ཨ་ནི་ཕྲ་མཐོང་དཔྱད་ཤེལ་འོག་ལ་དཔྱད་པ་འདི་ང་ཚོ་གི་དཔེ་མཚོན་ངས་ནི་དེ་ལ་སྒོར་ཐིག་བརྒྱབ་པ་ནང་བཞིན་དེ་ལ་སྟོན་བཞག་རྒྱུ་འདི་ད་ལྟ་འདི་དེ་ག་ལབ་ན་ང་ཚོ་གི་ཁྲག་གི་ཕྲ་ཕུང་ཕྲ་མཐོང་དཔྱད་ཤེལ་འོག་ལ་བལྟས་པ་ཡིན་ན་འདུག་སེ་མཐོང་གི་ཡོད་ར། ཨ་ནི་སློབ་ཕྲུག་གིས་བྲིས་བཞག་རྒྱུ་གི་དཔེ་རིས་འདི་ཆགས་འདུག་ད་འདི་ང་ཚོ་གི་ཆེ་ཚད་ག་ཚད་སྒང་ལ་བལྟས་རྒྱུ་རེད་ལབ་ན་ཆེ་ཚད་ལྡབ་10་གི་དྭངས་ཤེལ་ལོངས་སྤྱད་པའི་ཐོག་ནས་དེ་འདྲའི་འདྲ་བོ་ཞིག་མཐོང་གི་ཡོད་ར། ད་འདི་ཨ་ནི་ང་ཚོ་གི་ཆེ་རུ་ཞེ་པོ་བཏང་པ་ཡིན་ན་ཨ་ནི་རྒན་ལགས་རྣམ་པ་གིས་དེ་འདྲའི་མཐོང་གི་རེད། འདི་ཆེན་པོ་ཞེ་པོ་བཟོས་པ་ཡིན་ན་བཀོད་དབྱིབས་དེ་འདྲ་འདྲ་བོ་ཞིག་མཐོང་གི་ར། ད་འདི་ག་ལབ་ན་ང་ཚོ་གི་སྟེང་ནས་མར་བལྟས་ཡོང་དུས་འདུག་སེ་ནས་དཔེ་རིས་འདི་མཐོང་གི་རེད། ཨ་ནི་འདི་འཕྲེད་ནས་བལྟས་པ་ཡིན་ན་འདུག་སེ་ནས་མཐོང་གི་ར། ད་ཐོག་འདི་བར་དེ་ལ་སྟོང་ཆ་ཞིག་སླེབས་འདུག་ད་འདི་ང་ཚོ་གི་ཁྲག་དམར་ཕྲ་ཕུང་གི་དཔེ་རིས་འདི་བཟོ་ལྟ་བཀོད་དབྱིབས་དེ་འདྲ་འདྲ་བོ་ཞིག་ཡོད་ར། ད་འདི་ག་ལབ་ན་ང་ཚོ་གི་ཨ་ནི་ད་ལྟ་མ་ལེ་རི་ཡ་ན་ཡོང་དུས་ཙམ་ལ་ན་ཚ་ད་ལྟ་ Plasmodium vivax གི་ན་ཚ་འགོས་མཁན་ད་འབུ་སྲིན་འབུ་ཅིག་ར། འོ་འདི་གི་དཔེ་རིས་འདི་ཆགས་ཡོད་འདུག་ར། ད་འདི་ང་ཚོ་གི་ལྡབ་10་འོག་ལ་བལྟ་རྒྱུ་དེ་རེད། འདི་ལྡབ་ནི་ག་ལ་གང་འཚམ་ཆེར་བཏང་པ་ཡིན་ན་ང་ཚོ་དེ་འདྲའི་འདྲ་བོ་ཞིག་མཐོང་གི་རེད། ད་འདི་ད་ལྟ་མའི་ཀྲོ་མི་ཊར་དེ་འདྲའི་འོག་ལ་བལྟས་ཡོང་དུས་ཨ་ནི་ཁོའི་བཀོད་དབྱིབས་དེ་འདྲའི་འདྲ་བོ་ཞིག་མཐོང་གི་ར། བྱས་ཙང་ད་འདི་ Plasmodium vivax འདྲ་བོ་མཚོན་པ་ཡིན་ན་ཉིང་བྲལ་ཕྲ་ཕུང་འདྲ་བོ་ཆགས་བསྡད་ཤག་འདི་ལྡབ་ག་ཚད་ཆེར་བཏང་པ་རེད་ལབ་ན་ད་ལྡབ་འགྱུར་ཨ་ནི་ཁོ་རང་ཆེ་ཚད་ཁོ་རང་ཨ་ནི་མའི་ཀྲོ་མི་ཊར་10་ཡོད་རྒྱུ་འདྲ་བོ་ཆགས་འདུག་ར། འདི་མའི་ཀྲོ་མི་ཊར་7.2ལབ་དུས་ཙམ་ལ་དེ་རང་ཉིད་ཆེ་ཚད་བལྟས་པ་ཡིན་ན་འདི་ཆུང་བ་འདུག་ཨ། ད་ང་ཚོ་སྲོག་ཆགས་རིགས་ཀྱི་ནང་ཕྲ་ཕུང་ཨ་ནི་བར་ཁྱད་པར་ག་ཚོད་ཡོད་ན། དང་པོ་ཁྱད་པར་ག་རེ་ཡོད་ན་ཕྲ་ཕུང་གི་ཆེ་ཆུང་ཁྱད་པར་ཡོད་རེད། ཨ་ནི་ཕྲ་ཕུང་ནང་ལོགས་ལ་ལྟེ་སྙིང་ཡོད་པ། ད་སྲོག་ཆགས་རིགས་ཀྱི་ཕྲ་ཕུང་ནང་ལ་ཚང་མ་ལ་ལྟེ་སྙིང་ཡོད་པ་གཅིག་ཆགས་བསྡད་ཤག་ར། ཨ་ནི་ཕྲ་ཕུང་གི་སྒྲོམ་གཞི་གི་ཨ་ནི་བཀོད་དབྱིབས་དེ་ཨ་ནི་མ་འདྲ་མ་འདྲ་ཡོང་གི་ར། འོ་དེ་ཁྱད་པར་གཅིག་བྱས། ཨ་ནི་ཕྲ་ཕུང་གི་སྒྲོམ་གཞིའི་ནང་ལོགས་ལ་ཡོད་པའི་གི་ཨ་ནི་ཡང་ད་ང་ཚོ་གི་དབང་ཕྲ་ལབ་ར། དབང་ཕྲ་དེ་ཚོ་ཡང་སྐྱེ་མོ་གི་བཅིངས་ཡོད་མེད་དེ་འདྲས་ཀྱི་ཆ་ནས་ཡང་ཁྱད་པར་གཅིག་འདུག་ར། བྱས་ཙང་འདི་ལབ་དུས་ཙམ་ལ་ད་ང་ཚོ་གི་དེ་ལ་འདི་དཔེ་རིས་འདི་ག་ལབ་ན་ང་ཚོ་གི་ཨ་ནི་ཕྲ་སྲིན་གྱི་དཔེ་རིས་འདྲ་བོ་ཆགས་ཡོད་ར། ད་འདི་ང་ཚོ་དམིགས་བསལ་གྱི་ད་ལྟ་ཕྲ་སྲིན་འདི་ལ་འདྲ་བོ་མཚོན་པ་ཡིན་ན་འདི་ནང་ལོགས་དབང་ཕྲ་ཡོད་མ་རེད། ད་དབང་ཕྲ་ད་ལྟ་སྐྱེ་མོས་བཅིངས་པའི་དབང་ཕྲ་དེ་ཚོ་མཐོང་ཡ་ཡོད་མ་རེད། ད་ཁྱེད་རང་ཚོ་གིས་དེ་ལ་དཔེ་རིས་དེ་ལ་བལྟས་ནས་ནི་ཚང་མ་ལ་མཐོང་ཡས་ཀྱི་ནི་ཆ་ཤས་ག་རེ་ག་རེ་འདུག་ལབ་ནས་འགྲེལ་བཤད་རྒྱག་པ་ཡིན་ན་ཚང་མ་ལ་ག་རེ་འདུག་དེ་ལ་ DNA འདུག་ཨ། དེ་ལ་བས་ DNA ད་ནང་བཞིན་དེ་ལ་ DNA ཡོད་པ་དེ་གཅིག་པ་རེད་ཤག་ར་པོ་ཕྲ་གཟུགས་ཡོད་པ་དེ་གཅིག་པ་རེད་ཤག་དེ་ཙམ་དུ་མ་ཟད་ཨ་ནི་སའི་ཊོ་སིལ་ཡོད་པ་དེ་གཅིག་པ་རེད་ཤག་སའི་ཊོ་སིལ་ལབ་ན་ང་ཚོ་གི་སའི་ཊོ་སོལ་ལབ་དུས་ཙམ་ན་འདི་ལ་ཡོད་ར། ཕྲ་ཕུང་གི་གཤེར་རྫས་ཡིན་ན་ཁྲག་རྩི་ལབ་ར། དེ་ཡོད་པ་དེ་གཅིག་པ་རེད་ཤག་ཕྲ་ཕུང་གི་སྐྱེ་མོ་ཡོད་པ་དེ་ཡང་གཅིག་པ་རེད་ཤག་ད་སྲིན་འབུའི་གི་ཕྲ་ཕུང་འདྲ་བོ་མཚོན་པ་ཡིན་ན་ཨ་ནི་ད་ལྟ་ང་ཚོ་སྲོག་ཆགས་ཀྱི་ཕྲ་ཕུང་དང་བསྡུར་བ་ཡིན་ན་ཨ་ནི་ཁྱད་པར་ག་རེ་ཡོད་རེད་ལབ་པ་ཡིན་ན་འདི་ལ་ད་སྲིན་འབུའི་ཕྲ་ཕུང་དང་སྲོག་ཆགས་ཀྱི་ཕྲ་ཕུང་གི་ཆེ་ཆུང་གི་ཆ་ནས་ཁྱད་པར་ཞིག་ཡོད་ར། དཔེ་ཆ་བཞག་ན་ཨ་ནི་སྲིན་འབུའི་ཕྲ་ཕུང་འདྲ་བོ་མཚོན་པ་ཡིན་ན་སྤྱིར་བཏང་ཨ་ནི་ཁོ་མའི་ཀྲོ་མི་ཊར་ནང་ལ་ཡོད་ར། ཨ་ནི་མའི་ཀྲོ་མི་ཊར་ལབ་དུས་ཙམ་ལ་ཨ་ནི་ད་ང་ཚོ་གི་བཅུ་སྟོབས་མོ་གྲངས་10་འདྲ་བོ་བྱས། མོ་གྲངས་6་འདྲ་བོ་བྱས་ཡོད་རེད་ར། དེ་གམ་ཙམ་གྱི་ཆུང་ཆུང་བྱས། འདི་ཙམ་དུ་མ་ཟད་ཨ་ནི་སྲིན་འབུ་གི་ཕྲ་ཕུང་གི་ནང་ལོགས་ལ་ཨ་ནི་DNA་འདི་ད་སྐུད་པ་འདྲ་དེ་མར་སྐུད་པ་དེ་མར་འདུག་བྱས་ནས་ཁ་ཐུག་DNA་ཁོ་རང་ཤུན་པ་འདྲ་གཅིག་གི་སྐྱེ་མོ་འདྲ་གཅིག་གི་ནང་ལོགས་བཏུམ་མེད་པ་བྱས། འདི་ཙམ་དུ་མ་ཟད་DNA་ཁོ་རང་སྐུད་པ་འདྲ་ལྷུག་ལྷུག་བྱས་ནས་ཕྲ་ཕུང་གི་གཤེར་རྫས་ནང་དུ་ཕྱིན་འཁྱམས་བསྡད་ཡོད་ར། འདི་ཙམ་དུ་མ་ཟད་ཕྲ་ཕུང་ཁོ་རའི་ནང་ལོགས་ལ་དབང་ཕྲ་མཐོང་བ་ཡོད་མ་ར། ཨ་ནི་ཕྲ་ཕུང་ཁོ་རང་ལ་ཨ་ནི་ཕྱི་གི་ཤུན་པ་འདི་མ་གཞི་ནང་ལོགས་ལ་ཡང་ཤུན་པ་ཡོད་རྒྱུ་དབང་ཕྲ་དེ་འདྲ་རྩ་བ་ཉིད་ནས་མཐོང་བ་ཡོད་མ་རེད། ད་ང་ཚོའི་གཟུགས་པོའི་ནང་ལོགས་ཡོད་རྒྱུ་གི་ཨ་ནི་ཕྲ་ཕུང་གི་དཔེ་རིས་རུ་ད་ཕྲ་མཐོང་དཔྱད་ཤེལ་འོག་ལ་པར་རྒྱག་བྱ་རྒྱུ་གི་དཔེ་རིས་དེ་འདྲ་ཆགས་བསྡད་ཡོད། དཔེ་ཆ་བཞག་ན་འདི་དེ་ང་ཚོ་གི་འགྲམ་པའི་ཕྲ་ཕུང་འདྲ་ཆགས་བསྡད། ང་ཚོ་ཁའི་ནང་ཡོད་རྒྱུ་གི་འགྲམ་པའི་ཕྲ་ཕུང་དེ་ཚོ་བརྟག་དཔྱད་ཁང་ནང་ལ་ང་ཚོ་གིས་བལྟས་པ་ཡིན་ན་དེ་འདྲ་མཐོང་ཡོད་ར། འདི་དེ་ང་ཚོ་གི་སྐེད་པ་ལུས་པགས་ཕྲ་ཕུང་བྱས། འདི་ང་ཚོ་རུས་པའི་ཕྲ་ཕུང་བྱས། ཨ་ནི་ཁྲག་དཀར་ཕྲ་ཕུང་བྱས། འདི་ཁམས་དམར་པོའི་ཕྲ་ཕུང་བྱས། ཨ་ནི་འདི་ཕོ་བའི་ནང་ལོགས་ཡོད་རྒྱུ་གི་ཨ་ནི་ད་ང་ཚོའི་ཕོ་བའི་གི་ནང་མིག་གི་ཕྲ་ཕུང་འདི་བྱས། ཨ་ནི་ང་ཚོ་སྙིང་གི་ཤ་སྒྲིམ་འཇམ་པའི་གི་ཕྲ་ཕུང་འདི་དཔེ་རིས་འདུག་སེ་ནས་སྟོན་བཞག་ཡོད་ར། འདི་ཚང་མ་ཕྲ་མཐོང་དཔྱད་ཤེལ་འོག་ལ་བལྟས་པ་ཡིན་ན་དེ་འདྲ་རུ་མཐོང་ཡ་ཡོད་རེད། ད་སྤྱིར་བཏང་ང་ཚོས་ད་འདི་ཚང་མ་ད་ང་ཚོ་མི་ལ་ཙམ་ལ་མི་དེ་ནི་སྲོག་ལྡན་གྱི་སྐྱེ་ལྡན་ཆགས་བསྡད་ཡོད་ར། སྲོག་ཆགས། ད་འདི་ཚོ་གི་ད་ང་ཚོ་སེམས་ཅན་གྱི་ཕྲ་ཕུང་ནང་ལོགས་ལ་ཨ་ནི་དབང་ཕྲ་ག་རེ་ག་རེ་ཡོད་རེད་ལབ་ན། ཕྲ་ཕུང་ཁོ་རང་ནང་ལོགས་ལ་དབང་ཕྲ་ད་འདི་དང་པོ་འདི་ག་རེ་འདུག་ལྟེ་སྙིང་བྱས། ལྟེ་སྙིང་བྱས། ད་ལྟེ་སྙིང་ནང་ལོགས་ཡོད་རྒྱུ་གི་ཨ་ནི་ང་ཚོ་ཁོ་རང་ལབ་ན་ད་ལྟེ་སྙིང་ནང་ལོགས་ལ་DNA་ཡོད་རེད་བ། ཨ་ནི་འདི་DNA་བྱས། ཨ་ནི་འདི་ཙམ་དུ་མ་ཟད་བྱེ་གཟུགས་ལབ་དུས་ཙམ་ལ་ལའི་སོ་སོམ་བྱས། ཨ་ནི་རའི་བོ་ཕྲ་གཟུགས། ཨ་ནི་སྦུག་ཕྲན་བྱས། ཕྲ་ཕུང་གཤེར་རྫས། ཤེལ་ནག་ཕྲ་ཚོགས་ཚུད་པ་འདི་བྱས། ཨ་ནི་ནུས་སྐྱེད་ཕྲ་རྡུལ་བྱས། ཤེལ་ནག་ཕྲ་ཚོགས་ངོས་འཇམ་པ་བྱས། ཕྲ་ཕུང་གི་སྐྱེ་མོ་བྱས། ཨ་ནི་གོ་གཟུགས། ད་འདི་ཚོ་ཚང་མའི་གི་བྱེད་ལས་འདི་ཚོ་བ་རི་བ་རི་བཞིན་ད་ལྟ་ང་འགྲེལ་བཤད་ཞུ་ཡི་ཡིན། ད་ཐོག་མར་ང་ཚོ་དཔེ་རིས་ནང་བལྟས་ཡོང་དུས་ཙམ་ལ་ང་ཚོ་ག་རེ་མཐོང་རེད་ལབ་ན། ཨ་ནི་ཕྲ་ཕུང་དམིགས་བསལ་གྱི་ཉིང་ལྡན་གྱི་ཕྲ་ཕུང་ཡིན་པས་ན་ཁོ་ཨ་ནི་ལྟེ་སྙིང་ཡོད་པ་ཅིག་ཆགས་བསྡད་ཡོད་རེད། ལྟེ་སྙིང་ལབ་ཡོང་དུས་ཙམ་ལ་DNA་དེ་ཨ་ནི་སྐྱེ་མོ་གཅིག་གི་ཕར་བཏུམ་བཞག་རྒྱུ་དེ་ལ་ལྟེ་སྙིང་ལབ་ཡོད་ར། ད་དེ་DNA་ད་ལྟ་ང་ཚོ་ཚོས་ཕུང་བྱས། འདི་ན་ཡོད་རྒྱུ་དེ་ཨ་ནི་ང་ཚོ་གི་ལྟེ་རྡུལ་འདྲ་བྱས་ར། འདི་ད་ལྟ་ང་ཚོ་གི་ལྟེ་སྙིང་གི་སྐྱེ་མོ་དེ་བྱས། སྐྱེ་མོའི་བར་ལ་སྟོང་པ་ད་ང་ཚོ་གི་སྦུག་ཁ་དེ་འདྲ་ཡོད་ར། ད་འདི་ང་ཚོ་ག་རེ་ཆགས་ན། ད་ལྟེ་སྙིང་གི་བྱེད་ལས་གཙོ་བོ་དེ་ག་རེ་ལབ་ན། ཨ་ནི་སྐྱེ་ལྡན་འདི་གི་གནས་ཚུལ་ག་འདྲས་འདྲ་ཅིག་སྐྱེ་ལྡན་འདི་སྐུ་དབྱིབས་བཟོ་ལྟ་ག་འདྲས་ཅིག་བཟོ་དགོས་ཡོད་མེད་ཀྱི་གནས་ཚུལ་ཚང་མ་ཉར་མཁན་གྱི་གནས་ཚུལ་ཚང་མ་ཉར་ས་འདྲ་འདི་ག་རེ་ལྟེ་སྙིང་ཆགས་བསྡད་ར། ག་པར་ཉར་ཡོད་རེད་ལབ་པ་ཡིན་ན་ཚོས་ཕུང་སྒང་ལ་གནས་ཚུལ་འདི་ཚང་མ་ཉར་བསྡད་ཡོད་ར། བྱས་ཙང་ལྟེ་སྙིང་འདི་ང་ཚོ་གི་གྲོང་ཁྱེར་འདྲ་ཅིག་ནང་བསམ་བློ་བཏང་པ་ཡིན་ན་དཔེ་མཛོད་འདྲ་ཆགས་བསྡད་ཡོད། ད་དཔེ་མཛོད་ནང་ལོགས་ལ་ད་ང་ཚོ་གི་འབྲས་སྤུངས་བློ་གསལ་གླིང་འདྲ་ཡིན་པ་ན་འབྲས་སྤུངས་བློ་གསལ་གླིང་གི་ད་དཔེ་ཆ་གནས་ཚུལ་ཚང་མ་ད་དེ་དཔེ་མཛོད་ནང་ལ་ཡོད་རེད་བ། ད་འོ་དེ་ནང་བཞིན་ང་ཚོ་མི་གཅིག་གིས་ད་བཟོ་ལྟ་ག་འདྲ་ཅིག་བཟོ་དགོས་མེད། ད་སྐྱེ་ལྡན་དེ་རིགས་ག་འདྲ་བཟོ་ལྟ་སྐུ་དབྱིབས་ག་འདྲ་ཅིག་བཟོ་དགོས་མེད་གནས་ཚུལ་ཚང་མ་ཉར་མཁན་འདི་ང་ཚོ་ཚོས་ཕུང་ཆགས་བསྡད་ཡོད་ར། ཚོས་ཕུང་འདི་ག་རེ་ལྟེ་སྙིང་ནང་ཡོད་དུས་ཙམ་ད་ལྟེ་སྙིང་འདི་ལ་གཙོ་བོ་འདི་དཔེ་མཛོད་འདྲ་ཆགས་བསྡད་ཡོད་ར། ད་འདི་ང་ཚོ་གི་ཝ་ཤིང་ཊོན་DC་ད་ལྟ་ཨ་རི་འདྲ་མཚོན་པ་ཡིན་ན་ཨ་རི་གི་གནས་ཚུལ་ཉར་ས་གཙོ་བོ་འདི་ད་ཝ་ཤིང་ཊོན་DC་འདྲ་ཆགས་ཡོད། ད་དཔེ་མཛོད་འདྲ་བྱས། ད་ང་ཚོ་གི་ཉིང་ལྡན་ཕྲ་ཕུང་ནང་ལོགས་ལ་ག་རེ་འདུག་ང་ཚོ་གི་ལྟེ་སྙིང་བྱས། ལྟེ་སྙིང་ནང་ལོགས་ལ་ཨ་ནི་ཚོས་ཕུང་དང་། ཚོས་ཕུང་དེ་ག་རེ་གིས་གྲུབ་བཞག་ཡོད་ལབ་ན། ཨ་ནི་ང་ཚོས་ནི་ད་ལྟ་DNA་གིས་གྲུབ་བཞག་ཡོད་ར། DNA་ལབ་ན་ཉག་མ་གཉིས། ཉག་མ་གཉིས་ཆུ་རིས་ཐེབས་རྒྱུ་གི་སྐུ་དབྱིབས་བཟོ་ལྟ་དེ་ད་ང་ཚོ་འདུས་རྡུལ་ATGC་དང་ཨ་ནི་ཀ་ར་རའི་བོ་སི་བྱས། འདི་དེ་ཨ་ནི་འོད་ཀྱི་མ་མ་ཅན་མཐུད་བཞག་ཡོད། ད་འདུས་རྡུལ་དེ་འདྲའི་ཚོགས་ཀྱོག་གི་ཨ་ནི་ཉག་མ་གཉིས་བཀོད་ཅིག་ཡོད་རྒྱུ་ཞིག་དང་དེ་དེ་ང་ཚོ་DNA་ལབ་ཡོད་ར། ད་DNA་འདི་ཨ་ནི་ག་བ་ལ་ཡ་རིལ་རིལ་ག་རེ་བཟོས་བཞག་ན། འདི་དེ་ཨ་ནི་ང་ཚོ་གི་སྤྲི་དཀར་ཧིས་ཊོན་ལབ་ཅིག་རིལ་རིལ་བཟོས་ནས་ཨ་ནི་ཚོས་ཕུང་དེ་བྱས་ཡོད་ར། ད་ཚོས་ཕུང་དེ་ག་བ་ཡོད་ན་ཨ་ནི་སྐྱེ་མོ་འདྲ་ཅིག་ནང་བཏུམས་བཞག་ཡོད་ར། ད་བྱས་ཙང་སྐྱེ་མོ་དེའི་ནང་ལོགས་ལ་ཨ་ནི་སྟོང་པ་དེ་འདྲ་ཡོད་ར། སྟོང་པ་དེ་བརྒྱུད་ལམ་ད་སྟོང་པ་སྦུ་གུ་དེ་ཚོ་བརྒྱུད་ནས་ཨ་ནི་ཕྱི་ལོགས་ནས་ད་ང་ཚོས་ག་རེ་མ་འཕང་། ད་ང་ཚོ་གི་ནི་RNA་ཡར་འཛུལ་ཡས་དང་མར་ཐོན་ཡས་དང་དེ་འདྲའི་སྒྲུབ་སྐོར་ད་འགྲོ་སའི་གི་བརྒྱུད་ལམ་དེ་ཆགས་བསྡད་ཡོད་ར། དེ་ནས་གཉིས་པ་དེ་ད་ང་ཚོ་གི་འདི་ཕྲ་ཕུང་གི་ལྟེ་སྙིང་ཡིན་པས་ན་ལྟེ་སྙིང་གི་ཕྱི་ལ་ག་རེ་ཡོད་ལབ་ན་ད་ལྟ་ང་ཚོ་ཤེལ་ནང་ཁྲག་ཚོགས་ལབ་ནས་ཡོད་ར། ཤེལ་ནང་ཁྲག་ཚོགས་ལ་ཨིན་སྐད་ཐོག་ནས་Endoplasmic Reticulum་ལབ་ཡོད་ར། ད་Endoplasmic Reticulum་ལ་རིགས་གཉིས་ཡོད་ད། ཤེལ་ནང་ཁྲག་ཚོགས་རིགས་དེ་ལ་ནི་རིགས་གཉིས་ཡོད། རིགས་གཅིག་དེ་ག་རེ་ལབ་ན་ངོས་འཇམ་པ་གཅིག་དང་ངོས་རྩུབ་པ་གཅིག་ཡོད་ར། ངོས་འཇམ་པ་དང་ངོས་རྩུབ་པ་བར་ལ་ཁྱད་པར་ག་རེ་ལབ་ན། ངོས་འཇམ་པའི་སྒང་ལ་ཨ་ནི་ང་ཚོ་རའི་བོ་ཕྲ་གཟུགས་དེ་ཡོད་མ་ར། ངོས་རྩུབ་པའི་སྒང་ལ་ཨ་ནི་རའི་བོ་ནི་ཕྲ་གཟུགས་དེ་ཡོད་པ་ཡིན་ན་ང་ཚོ་ངོས་རྩུབ་པོ་དེ་བྱས་ཡོད་རེད། ད་དེ་ཚོ་གཉིས་ཀྱི་བྱེད་ལས་དེ་ག་རེ་ལབ་ན་ཨ་ནི་ང་ཚོ་གི་ཚི་ལུ་དང་ད་ང་ཚོ་ལི་ཚེལ་དང་སྤྲི་དཀར་དེ་ཚོ་བཟོ་ས་དེ་ཨ་ནི་ང་ཚོ་གི་ཤེལ་ནང་ཁྲག་ཚོགས་དེ་སྒང་ལ་ཨ་ནི་སྤྲི་དཀར་དང་ཨ་ནི་དེ་ཚོ་བཟོ་ས་ད་བཟོ་སའི་གི་ས་ཆ་འདྲ་མ་བཟོ་ནས་བཟོ་གྲྭ་འདྲ་དེ་ཨ་ནི་ཁྲོམ་ར་འདྲ་དེ་ག་པར་ཆགས་ལབ་ན་ཨ་ནི་ཤེལ་ནང་ཁྲག་ཚོགས་ཆགས། ད་ང་ཚོ་ཟས་ཀྱི་ཁྲོམ་ར་འདྲ་དེ་ང་ཚོ་བཟོ་ས་འདྲ་དེ་ནི་ཤེལ་ནང་ཁྲག་ཚོགས་ཆགས་ཡོད་ར། ད་ཤེལ་ནང་དྲ་ཚོགས་ལབ་དུས་ཙམ་འདི་ལྟེ་སྙིང་རེད་བ། ལྟེ་སྙིང་གི་སྦུ་གུ་ཡི་བརྒྱུད་ལམ་ཐོག་ནས་ཨ་ནི་ག་རེ་མར་ཐོན་འགྲོ་རེད་ལབ་པ་ཡིན་ན། སྦུ་གུ་ནས་ཨ་ནི་ད་ལྟ་ལྟེ་སྙིང་གི་ཨ་ནི་ག་ལབ་རེད། སྐྱེ་མོའི་ནང་ལ་ཡོད་རྒྱུ་གི་སྦུ་གུ་དེ་ཚོ་བརྒྱུད་ནས་ཨ་ནི་ང་ཚོ་གི་ད་ལྟ་བང་ཆེན་RNA། བང་ཆེན་RNA་དེ་མར་ཐོན་ནས་DNA་གི་གནས་ཚུལ་དེ་མར་ཕབ་བཤུ་བྱས་ནས་མར་ཕྱི་ལོགས་ཐོན་འགྲོ་དུས་ཨ་ནི་ག་ལ་ཡོད་ལབ་ན། ཨ་ནི་ཤེལ་ནང་དྲ་ཚོགས་ལ་སླེབས་འགྲོ་ར། ཤེལ་ནང་དྲ་ཚོགས་ལ་ཨ་ནི་འདི་ད་ལྟ་དེ་ཚོ་ལ་ནག་པོ་ཆུང་ཆུང་དེ་འདྲ་མཐོང་ཡ་དང་། འདི་དེ་ག་ནང་ང་ཚོ་རའི་བོ་ཕྲ་གཟུགས་དེ་ཚོ་བྱས། རའི་བོ་ཛོམ་ལབ་ད། རའི་བོ་ཕྲ་གཟུགས། རའི་བོ་ཕྲ་གཟུགས་དང་ཨ་ནི་ཤེལ་ནང་དྲ་ཚོགས་འདི་ད་བཟོ་སའི་གི་བཟོ་གྲྭ་འདྲ་དེ་ཡིན་དུས་ཙམ་ལ་དེ་ལ་ག་རེ་བྱེད་དགོས་ལབ་ན། ཨ་ནི་ད་ལྟ་ང་ཚོ་བང་ཆེན་RNA་དེ་སླེབས་རྒྱུ་དེ་ཨ་ནི་ཕབ་བསྒྱུར་བྱས་ནས་སྤྲི་དཀར་བཟོ་གི་ཡོད། བཟོ་ཡ་འགོ་ཚུགས་ཀྱི་ཡོད། ད་དེ་ལ་སྤྲི་དཀར་བཟོ་ས་དང་ཨ་ནི་འདི་ག་ལ་ཨ་ནི་ལི་ཚལ་དེ་ཚོ་ཡར་བསྡོམས་ནས་ད་སྤྲི་དཀར་གྱི་ངོ་བོ་མ་འདྲ་གྲུབ་པའི་ཚང་མ་ཨ་ནི་ལི་ཚལ་གྱི་ག་རེ་ཤེལ་ནང་དྲ་ཚོགས་སྒང་ལ་ཡོང་གི་ར། བྱས་ཙང་ཤེལ་ནང་དྲ་ཚོགས་ངོས་འཇམ་པའི་སྒང་ལ་ཚིལ་ཞག་དང་འོ་མའི་གི་ཚིལ་ཞག་དེ་ཚོ་གྲུབ་ཀྱི་ཡོད་རེད་ཟེར། ངོས་རྩུབ་པོ་འདི་ག་ལ་ནི་རའི་བོ་ཕྲ་གཟུགས་མང་པོ་ཡོད་དུས་ཙམ་ལ་འདི་གིས་སྤྲི་དཀར་གྲུབ་ཀྱི་ཡོད་རེད། ཁོ་རང་གཉིས་བྱེད་ལས་མ་འདྲ་དེ་འདྲ་བྱས་འདུག་ར། འདི་ནས་ད་འགོ་ཚུགས། ད་རའི་བོ་ཕྲ་གཟུགས་ད་ང་ཚོ་གི་ཤེལ་ནང་དྲ་ཚོགས་སྒང་ལ་ད་རའི་བོ་ཕྲ་གཟུགས་འདུག་ཨ། བྱས་ཙང་རའི་བོ་ཕྲ་གཟུགས་འདི་ནི་ལས་ཀ་གཙོ་བོ་འདི་ག་ལབ་ན་ཨ་ནི་ཁོས་ཀྱི་ཕབ་བསྒྱུར་བྱེད་ཡ་ལ་རོགས་པ་བྱེད་ཡོད་ར། ཕབ་བསྒྱུར་བྱེད་ས་གནས་འགྲོ་འདི་ཆགས་ཡོད་འདུག་ར། འདི་ནི་བཟོས་ཚར་རྒྱུ་གི་སྤྲི་དཀར་དེ་སུས་ཀྱིས་འགྲོ་ལབ་ན་གོལ་གཟུགས་ཀྱིས་འགྲོ། གོལ་གཟུགས་ཀྱིས་འཁྱེར་འགྲོ་ཡོད་ར། གོལ་གཟུགས་ལ་ཨིན་སྐད་ཐོག་ནས་གོལ་ཇི་བོ་ཌི་ལབ་ཡོད་ར། འདི་དེ་ག་རེ་ལབ་ན་གོལ་གཟུགས་ཆགས། འདི་ག་རེ་ཡིན་པ་དེ་སྙིང་རྗེ། འདི་ནི་ཤེལ་ནང་དྲ་ཚོགས་འདི་བྱས། འདི་དེ་ག་རེ་ལབ་ན་གོལ་གཟུགས་ཆགས་དེར། གོལ་གཟུགས་ལ་ང་ཚོ་གི་ནི་སྤྲི་དཀར་སླེབས་ས་གཅིག་དང་། དེ་ལ་ག་ཅིག་ན་བང་ཆེན་RNA་དེ་ཕྱི་ལ་ཐོན་ནས་ནི་དེ་སྤྲི་དཀར་བཟོས་ཚར་བའི་རྗེས་ལ་དེ་ལ་འགྲོ་གི་ར། དེ་ལ་སླེབས་ནས་ནི་གོལ་གཟུགས་ཀྱི་ནང་ལོགས་ལ་ནི་ད་སྤྲི་དཀར་བཟོ་ལྟ་བཟོས་ཚར་རྒྱུ་དང་བསྒྱུར་བཅོས་བཏང་ཚར་རྒྱུ་དེ་ད་འགྲོ་ས་འགྲོ་ཤོར་མ་རེད། འོ་དེ་ནི་ཕྱི་ལོགས་ལ་ཐོན་ས་དེ་དེའི་ངོས་དེ་ཆགས་བསྡད་ཡོད་ར། བྱས་ཙང་ད་དེ་ང་ཚོ་གི་གོལ་གཟུགས་དེ་ག་ལ་སྤྲི་དཀར་དེ་བཟོ་ལྟ་བཟོས་ནས་མཐའ་མའི་གི་ནི་ཁོ་ནི་དབྱེ་སེལ་བྱས་དང་བསྡུ་རུབ་བྱས་དང་ནི་ཐུམ་སྒྲིམ་བྱས་དང་ནི་བགོ་སྒྲིམ་བྱས་དུས་ཚང་མ་ལ་ག་པར་ཡོང་གི་ཡོད་ལབ་ན། ནི་གོལ་གཟུགས་ནང་ཡོང་གི་ཡོད་དུས་ཙམ་ལ་ནི་གོལ་གཟུགས་འདི་ད་གྲོང་ཁྱེར་གཅིག་ནང་ཆ་མཚོན་པ་ཡིན་ན་ཁོ་ནི་དྲ་ཁང་འདྲ་ཆགས་བསྡད་ཡོད་ད། དྲ་ཁང་ནང་ལོགས་ཅ་ལག་དེ་ཚོ་ད་པེག་བྱས་ནས་བཟོ་ལྟ་དེ་ཚོ་བཟོས་ནས་ད་བསྐུར་དགོས་ར། ཅ་ལག་སོ་སོ་ག་པར་ག་པར་བཏང་དགོས་ཡོད་མེད་དེ་ཚོ་སྤྲི་དཀར་བཟོས་ཚར་རྒྱུ་དེ་ཚོ་འོ་འདྲ་ཆགས་བསྡད་ཡོད་ར། ད་ང་ཚོ་གི་ཕྲ་ཕུང་ནང་ལོགས་ལ་ཨ་ནི་ཕྲ་ཕུང་དེ་ཚོ་ཚང་མ་ད་ལས་ཀ་མང་པོ་ཅིག་བྱེད་ཀྱི་ཡོད་དུས་ཙམ་ལ་དེའི་ནུས་པ་བཟོ་ས་དེ་ཨ་ནི་དབང་ཕྲ་དེ་ལ་ག་ལབ་ཡོད་ན་ཨ་ནི་ནུས་སྐྱེད་དབང་ཕྲ་ལབ་ཡོད་ར། ཡང་མིན་ན་ནུས་སྐྱེད་ཕྲ་གཟུགས་པ་ལབ་ར། བྱས་ཙང་ནུས་སྐྱེད་ཕྲ་གཟུགས་ལ་ཨིན་སྐད་ཐོག་ནས་ཨ་ནི་མའི་ཊོ་ཀོན་ཌི་རི་ཡ་ལབ་ཡོད་རེད། མའི་ཊོ་ཀོན་ཌི་རི་ཡ་དེ་གི་ལས་ཀ་གཙོ་བོ་དེ་ག་ལབ་ན་ཨ་ནི་ད་ལྟ་ང་ཚོ་གི་ཟས་ད་ལོངས་སུ་སྤྱད་བཞག་རྒྱུ་གི་ཨ་ནི་ཁ་ལག་དེ་ཚོ་མར་ཞིབ་ཞིབ་བཏང་ནས་མཐའ་མའི་གླུ་ཀོ་སི་གི་རིགས་དེ་ད་དུང་ཞིབ་ཞིབ་བཏང་ནས་ཨ་ནི་རྫས་འདུས་རྡུལ་རྫས་ཅིག་ད་ལྟ་ཨེ་སི་ཊའིལ་ཀོ་ལིན་ལབ་ནས་ཨ་ནི་ཁོ་ཨེན་ཛའིམ་A་ལབ་ནས་གཅིག་ཡོད་ར། ད་དེའི་རྡུལ་འདི་ད་དུང་ཞིབ་ཞིབ་བཏང་ནས་ནུས་པའི་ངོ་བོ་ATP་ད་དེ་འདྲས་ཀྱི་ངོ་བོ་བསྒྱུར་ས་ཅིག་ཡོད་ར། ད་རྫས་སྦྱོར་ཐེབས་ས་དེ་ག་པར་ཡོང་གི་ལབ་ན་ནུས་སྐྱེད་ཕྲ་གཟུགས་དེ་ག་ལ་ཡོང་གི་ཡོད་ར། དེ་ལ་ནི་ATP་ད་ནུས་པ་དེ་ཚོ་བསྐྲུན་གྱི་ཡོད་ར། ད་དེ་བཟོ་གྲྭ་འདྲ་བོ་ཆགས་བསྡད་ཡོད་ར། དཔེ་ཆ་བཞག་ན་ག་རེ་གི་བཟོ་གྲྭ། ད་ང་ཚོ་གློག་དང་ནུས་པ་དང་དེ་འདྲས་བསྐྲུན་ས་གི་བཟོ་གྲྭ་འདྲ་བོ། དཔེ་ཆ་བཞག་པ་ཡིན་ན་ད་ལྟ་ང་ཚོ་དེ་ལ་ན་གློག་འདོན་ས་ཚིགས་ལབ་ར། ད་ལྟ་power station། ཆུ་དེ་ནས་ཡོང་གི་ཡོད་ན་དེ་ལ་ང་ཚོ་གི་ཆུ་གི་འགྲོ་སྟངས་ཀྱི་ཆུ་གི་འབོར་ཚད་ལ་བརྟེན་ནས་འདི་གི་ནི་དེ་ལ་ཊར་བཱའིན་དེ་ཚོ་སྐོར་ར་བརྒྱབ་ནས་ནི་གློག་འདོན་སྟངས་ཅིག་ཡོད་ར། འོ་དེ་ནང་བཞིན་ཨ་ནི་ནུས་སྐྱེད་ཕྲ་གཟུགས་ཀྱི་ལས་ཀ་བྱེད་སྟངས་འདི་གློག་འདོན་ས་ཚིགས་ནང་བཞིན་གྱི་ལས་ཀ་བྱེད་དགོས། ད་ནུས་པ་བསྐྲུན་ས་འདི་ཆགས་བསྡད་ཡོད་ར། ད་དེ་ང་ཚོས་སྤྱིར་བཏང་ནུས་སྐྱེད་དབང་ཕྲ་ནང་ལོགས་ལ་ནུས་སྐྱེད་ཕྲ་ཕུང་འདི་ནང་ལོགས་ལ་ག་རེ་ཡོད་ལབ་པ་ན་ཁོ་རང་ཁོ་རང་གི་ནི་ཡང་DNA་ཆུང་ཆུང་ཅིག་ཡོད་ར། ད་དབང་ཕྲ་གཞན་པ་ལ་དབང་ཕྲ་གཞན་པ་ཚང་མ་ནང་ལོགས་ལ་སོ་སོ་སོའི་གི་DNA་ལབ་ན་ལྟེ་སྙིང་ལ་མ་གཞི་གཞན་པ་དབང་ཕྲ་འདི་ཚོ་ཚང་མ་ལ་ཨ་ནི་ལྟེ་སྙིང་འདྲ་DNA་འདྲ་ཡོད་མ་རེད། ཡིན་ན་ཡང་ནུས་སྐྱེད་དབང་ཕྲ་ལ་ཁོ་ཁོ་རང་གི་ཨ་ནི་ག་རེ་ཡོད་ལབ་ན་DNA་ཆུང་ཆུང་ཅིག་ཡོད་རེད། ད་འདི་ག་འདྲས་ཡོང་རེད་ལ། ག་འདྲས་བྱས་ནས་ཡོང་བ་རེད་ལབ་པ་ཡིན་ན་འདི་ལ་ང་ཚོ་གི་ནི་ག་ལབ་དགོས་རེད། རྣམ་གཞག་ནང་འགྲོ་གི་རྣམ་གཞག་ལབ་ར། Endosymbiosis theory ལབ་ནས་འགྲེལ་བཤད་རྒྱག་སྟངས་ཅིག་ཡོད་ར། ད་འདི་ག་ལབ་དགོས་ལབ་ན་ད་ལྟ་ང་ཚོ་ཉིང་ལྡན་གྱི་ཕྲ་ཕུང་མང་པོ་ཅིག་ཐོག་མར་ང་ཚོའི་གི་ག་ལབ་དགོས་རེད། ཕྲ་སྲིན་གཉིས་ཡར་ཚོགས་ནས་ཨ་ནི་ཉིང་ལྡན་ཆགས་རེད་ལབ་ནས་འགྲེལ་བཤད་རྒྱག་སྟངས་ཅིག་ཡོད་ར། འོ་འདི་གཞི་བཞག་བྱས་པ་ཡིན་ན་ཨ་ནི་ཕྲ་ཕུང་ག་ལབ་དགོས་རེད། ཕྲ་སྲིན་འདྲ་བོ་གཅིག་ཕྲ་སྲིན་ཁོ་རང་སྒེར་གཅིག་སྒང་ལ་ཕྲ་སྲིན་གཞན་པ་གཅིག་ཡར་འཛུལ་ནས་ཨ་ནི་ཕྲ་ཕུང་ད་ཕྲ་སྲིན་གཉིས་ཡར་ཚོགས་བཞག་རྒྱུ་མཉམ་དུ་གནས་རྒྱུ་གི་ནང་ཁྲོལ་དེ་འདྲས་ཅིག་ཆགས་རྒྱུ་འདི་ལ་ཕྲ་ཕུང་འདིའི་རིགས་འདི་ང་ཚོའི་གི་ཨ་ནི་ཉིང་ལྡན་གྱི་འཕེལ་འགྱུར་བྱུང་སྟངས་སྐོར་འགྲེལ་བཤད་རྒྱབ་སྟངས་ཅིག་ཡོད་ར། ད་འདི་འགྲེལ་བཤད་རྒྱབ་སྟངས་རྣམ་གཞག་འདྲ་བོ་ཅིག་འདི་ད་གཙོ་བོ་ཞིབ་ཞིབ་ཕྲ་བ་འགྲོ་གི་མེད། ད་འདི་ནང་ལོགས་ནས་ད་ང་ཚོ་ད་ལྟ་ག་རེ་འགྲོ་ས་རེད། ལྟེ་སྙིང་འགྲོ་ས་ར། ཤེལ་ནང་དྲ་ཚོགས་འགྲོ་ས་ཟེར་བ་འདི་ངོས་འཇམ་པ་དེ་རའི་བོ་ཕྲ་གཟུགས་ཡོད་ན་ངོས་རྩུབ་པ་དེ་བྱས། རའི་བོ་ཕྲ་གཟུགས་མེད་ན་ངོས་འཇམ་པ་དེ་བྱས། ངོས་འཇམ་པའི་སྒང་ལ་ག་རེ་ཡོང་གི་འདུག་ང་ཚོ་གི་ནི་ལི་ཚལ་དང་ཚིལ་ཞག་དེ་གྲུབ་པ་བྱས། ངོས་རྩུབ་པ་དེ་ག་ལ་སྤྲི་དཀར་གྲུབ་ཀྱི་འདུག་འདི་ག་ལ་ན་ང་ཚོ་གི་ནི་གོལ་གཟུགས་བྱས། གོལ་གཟུགས་ཀྱི་སྤྲི་དཀར་དེ་ཚོ་ནི་དབྱེ་སྒྲིབ་བྱས་དང་བསྡུ་རུབ་བྱས་དང་ནི་ད་མར་བཀྲམ་ཡས་དང་དེ་ཚང་མ་ནི་གོལ་གཟུགས་ཀྱིས་བྱས་ཡོད་ར། ནུས་སྐྱེད་དབང་ཕྲ་གིས་ཨ་ནི་ནུས་པ་སྤྲོད་ཡ་བྱས། ད་དེ་ནས་བྱད་གཟུགས་ལབ་ནས་ཡོད་ར། བྱད་གཟུགས་ལ་ཨིན་སྐད་ཐོག་ནས་བྱས་ག་ལ་ཡོད་ལབ་ན་ལའི་སོ་ཛོམ་ལབ་ཡོད་ར། ཡང་ན་དབྱེ་གཟུགས་རེད་དོ། དབྱེ་གཟུགས་ཀྱི་ལས་ཀ་གཙོ་བོ་ག་ལབ་ན་ད་དེ་ནང་ལོགས་ཀྱི་ང་ཚོ་མི་དགོས་པའི་གི་རྫས་མང་པོ་ཅིག་ཨ་ནི་འདུག་བཞིན་ལྷག་བཞག་པ་ཡིན་ན་འཕྲོ་བརླག་རེད་བ། བྱས་ཙང་འདི་དེ་ཡར་བསྡུས་ནས་ཨ་ནི་གད་སྙིགས་ད་གད་སྙིགས་མ་ཟིན་ད་ང་ཚོ་མི་དགོས་ཡ་འདི་ཚང་མ་གད་སྙིགས་ཡར་བསྡུས་ནས་ཁ་ཅིག་རེ་གད་སྙིགས་འདི་ཚོ་ཡང་བསྐྱར་ཨ་ནི་གཙང་མ་བཟོས་ནས་ཨ་ནི་ཁོ་བེད་སྤྱོད་ཡོད་རྒྱུ་བཟོས་ད། འོ་འདི་བྱེད་མཁན་དེ་ཨ་ནི་ག་ལབ་ན་དབང་ཕྲ་དེ་ལ་ག་ལབ་ན་བྱད་གཟུགས་ལབ་ཡོད། བྱད་གཟུགས་ཀྱི་ལས་ཀ་གཙོ་བོ་དེ་མར་རྫས་དེ་མར་ཞིབ་ཞིབ་བཟོས་ནས་ཨ་ནི་ཐོག་མའི་གི་ད་འདུས་རྡུལ་གྱི་རིགས་ནང་འགྱུར་འགྲོ་ཡོད། དཔེ་ཆ་བཞག་ན་ཨ་ནི་ཀ་ར་གི་རིགས་དང་ཨ་ནི་སྤྲི་དཀར་གྱི་ཨ་མི་ནོ་སྐྱུར་རྫས་རིགས་དང་དེ་འདྲའི་ནང་འགྱུར་འགྲོ་དུས་དེ་ཚོ་རྫས་དེ་ཚོ་ཡང་བསྐྱར་བེད་སྤྱོད་བཏང་ཡ་ཡོད་རྒྱུ་ཅིག་བཟོས་ཡོད་ར། བྱས་ཙང་བྱད་གཟུགས་ཀྱི་ལས་ཀ་དེ་ཨ་ནི་གད་སྙིགས་བསྡུ་མཁན་གྱི་བསྡུ་རུབ་བྱེད་མཁན་གྱི་ལས་ཀ་འདྲ་བོ་ཆགས་ཀྱི་ཡོད་ར། ད་འདི་དཔེ་རིས་འདི་ག་ལབ་ན་ང་ཚོ་གི་ཕྲ་ཕུང་གི་རུས་སྒྲོམ་ལབ་ར། འདི་ང་ཚོ་ལམ་ཁ་ཡོད་ར། བཟོ་གྲྭ་ག་ལབ་རེད། གྲོང་ཁྱེར་གཅིག་ནང་ལོགས་ཡིན་པ་ཡིན་ན་ཡང་ཡང་མིན་ན་དེ་འདྲ་ང་ཚོ་ཀེམ་འདྲ་བོ་ཅིག་ཡིན་ན་ཡིན་པ་ཡིན་ན་ག་རེ་དགོས་འདུག་ད་བཟོ་གྲྭ་དང་དེ་ཚོ་ཚང་མ་འགྲོ་ས་ལ་ག་རེ་དགོས་འདུག་ལམ་ཁ་དགོས་འདུག་བྱས་ཙང་ཕྲ་ཕུང་ནང་ལོགས་ལ་ཡར་མར་འགྲོ་སའི་ལམ་ཁ་ཅིག་ཡོད་ར། འོ་དེ་ལ་ང་ཚོ་ཕྲ་ཕུང་གི་རུས་སྒྲོམ་ལབ་ཡོད་ར། བྱས་ཙང་ཕྲ་ཕུང་གི་སྒྲོམ་རུས་ལབ་ན་འགྲིག་རེད། ཕྲ་ཕུང་གི་རུས་སྒྲོམ་ལབ་ན་འགྲིག་ར། ཨིན་སྐད་ཐོག་ནས་སའི་ཊོ་སི་ཀེ་ལི་ཊན་ལབ་ཡོད་ར། ད་སའི་ཊོ་སི་ཀེ་ལི་ཊན་ད་ནང་ང་ཚོ་ཕྲ་ཕུང་གི་སྒྲོམ་རུས་འདི་གི་ལས་ཀ་ཁ་ཅིག་ན་ཕྲ་ཕུང་གི་བཀོད་དབྱིབས་འདི་ག་འདྲ་ཡོང་གི་ཡོད་མེད། བཟོ་ལྟ་ཅིག་བསྐྲུན་གྱི་ཡོད་རེད། འདི་ཙམ་དུ་མ་ཟད་འདི་དེ་ནི་ད་ང་ཚོ་རུས་སྒྲོམ་སྒྲོམ་རུས་ཀྱི་ནི་ག་ལབ་རེད། སྐུད་པ་དེ་ཚོ་ཆགས་བསྡད་ཡོད་ར། ནི་སྐུད་པ་འདི་གི་དབང་གིས་ནི་ཁ་ལག་འགྲོ་སའི་ད་ཁོ་འདི་ནང་ལོགས་ལ་རྫས་མང་པོ་ཅིག་ཡར་མར་འགྲོ་གི་ཡོད་དུས་ཙམ་ལམ་ཁ་འདྲ་བོ་འདི་ཆགས་ཡོད་ར། ཨ་ནི་ད་འདི་ནང་ལོགས་ད་ང་ཚོ་ག་རེ་ག་རེ་སྦྱངས་རེད། ཕྲ་ཕུང་ནང་ལོགས་ཀྱི་བཀོད་པའི་ནང་ལོགས་ལ་ཨ་ནི་ཆ་ཤས་ག་རེ་ག་རེ་ཡོད་མེད། ལྟེ་སྙིང་ལབ་དེ་ག་རེ་འདུག་ང་ཚོ་གི་ཨ་ནི་གནས་ཚུལ་ཉར་སའི་གི་ག་ལབ་རེད། དཔེ་མཛོད་འདྲ་བོ་ཆགས་ཡོད་དོ། ཨ་ནི་ཆུ་སེར་སྐྱེ་མོ་ལབ་དུས་ཙམ་ལ་ཕྲ་ཕུང་གི་སྐེད་པ་དེ་ཆགས་ཡོད་ར། སྐེད་པ་དེ་ལས་ཀ་ཁ་ཅིག་ལབ་ན་ཨང་ཁོ་ག་ལབ་རེད། ད་ཁོ་གནས་ཚུལ་ག་རེ་ཡར་འགྲོ་དགོས་མེད་དང་མར་བཏང་དགོས་མེད་དེ་ཚོ་སྐེད་པ་བརྒྱུད་ནས་འགྲོ་གི་ཡོད་ར། དེ་གཅིག་བྱས། དེ་ནས་གོལ་གཟུགས། གོལ་གཟུགས་ཀྱི་ནི་ལས་ཀ་ཁ་ཅིག་འདུག་དྲ་ཁང་ནང་ད་གནས་ཚུལ་DNA་གི་སྤྲི་དཀར་བཟོས་ཚར་རྒྱུ་དེ་DNA་གི་བརྒྱུད་ནས་མར་ནི་གོལ་གཟུགས་ལ་སླེབས་བཞག་རྒྱུ་སྤྲི་དཀར་འདི་ས་ཆ་ག་བ་ལ་བཏང་དགོས་མེད་བཟོ་ལྟ་བཟོ་ཡ་འདི་ཚང་མ་ནི་གོལ་གཟུགས་ཀྱི་བྱེད་སྒོ། བྱས་ཙང་འདི་དྲ་ཁང་གི་ལས་ཀ་འདྲ་བོ་བྱས་བྱས། དེ་ནས་བྱད་གཟུགས་ལབ་དུས་འདི་ཆགས་ཡོད་དོ་ར། བྱད་གཟུགས་འདི་གི་ལས་ཀ་ག་རེ་ལབ་པ་ཡིན་ན། བྱད་གཟུགས་ཀྱི་ལས་ཀ་འདི་གཙོ་བོ་འདི་ནི་ང་ཚོ་གི་མི་དགོས་ཡ་གི་ནི་མ་བྱད་གཟུགས་ལབ་ར། དབྱེ་གཟུགས། དབྱེ་གཟུགས་ཀྱི་ལས་ཀ་གཙོ་བོ་འདི་མི་དགོས་ཡ་གི་ནི་རྫས་འདི་ཚོ་ཡང་བསྐྱར་བེད་སྤྱོད་ཡོད་རྒྱུ་བཟོས་ནས་ད་གད་སྙིགས་བསྡུ་རུབ་བྱེད་པ་ནང་བཞིན་གྱི་ལས་ཀ་བྱེད་ཡ་དེ་གཅིག་བྱས། ཤེལ་ནང་དྲ་ཚོགས་ལབ་དུས་འདི་ར། ཤེལ་ནང་དྲ་ཚོགས་ནང་ལོགས་ཚི་ཤ་དང་ལི་ཚལ་དང་སྤྲི་དཀར་དེ་ཚོ་སྒྲུབ་ཡ་དེ་ཡོང་གི་ད་དེ་དེ་ང་ཚོ་གི་ཟས་ཀྱི་ཁྲོམ་ར་འདྲ་བོ་ཅིག་ཆགས་ཡོད་དོ་ར། ཕྲ་ཕུང་གི་རུས་སྒྲོམ་འདི་ཨིན་ག་རེ་ཕྲ་ཕུང་འདི་ལ་ནི་བཟོ་ལྟ་ཅིག་སྤྲོད་པ་མ་ཟད་ཕྲ་ཕུང་འདིའི་ནང་ལོགས་ལ་ཅ་ལག་ག་རེ་ཡར་མར་འགྲོ་དགོས་མེད་ཀྱི་རྒྱ་ལམ་འདྲ་བོ་དེ་མ་སོན་ཆགས་ཡོད་དོ་ར། འདི་ནས་ནུས་སྐྱེད་ཕྲ་གཟུགས། ནུས་སྐྱེད་ཕྲ་གཟུགས་འདི་ཨིན་ཕྲ་ཕུང་ནང་ལོགས་ལ་ནུས་པ་སྤྲོད་མཁན་གྱི་ནི་ད་ང་ཚོ་གི་ག་ལབ་རེད། ནུས་པ་གི་ནི་ས་ཚིགས། ནུས་ཤུགས་ཀྱི་བཟོ་གྲྭའི་གི་ས་ཚིགས་འདྲ་བོ་ཆགས་ཡོད་དོ་ར། ད་power station་འདྲ་བོ་ཆགས་ཡོད་དོ་ར། དེ་བྱས་ནས་ད་དེ་འདྲ་བྱས་ནས་ང་ཚོ་གི་སེམས་ཅན་གྱི་ཕྲ་ཕུང་ཡང་ན་འོ་འདི་འདྲའི་ནང་ལོགས་ཡོད་རྒྱུ་གི་དབང་ཕྲ་དེ་འགྲོ་ཚར་བ་རེད། ད་རྩི་ཤིང་ཕྲ་ཕུང་དང་སེམས་ཅན་ཕྲ་ཕུང་བར་གཙོ་བོ་ཁྱད་པར་ག་རེ་ཡོད་རེད་ལབ་པ་ཡིན་ན། ཨ་ནི་རྩི་ཤིང་ཕྲ་ཕུང་ལ་ཆུ་སེར་གྱི་སྐྱེ་མོའི་སྟེང་ལ་ཡང་བསྐྱར་ག་རེ་ཕྲ་ཕུང་གི་ཕྱི་ཤུན་ཅིག་ཡོད་ར། cell wall་ལབ་དོ། cell wall་ཅིག་ཡོད་རེད། དེ་ཙམ་དུ་མ་ཟད་ཡང་བསྐྱར་ཅིག་ག་རེ་ལབ་ན་ལྗང་སེར་དབང་ཕྲ་chloroplast་ལབ་ནས་ཡོད་ར། ལྗང་སེར་དབང་ཕྲ་འདི་གི་ཁ་ཕྱོགས་ལབ་ན་ཨ་ནི་ང་ཚོ་ཉི་འོད་ཟས་སྦྱོར་བྱས་ནས་ཨ་ནི་ཟས་འཁྲུ་མཁན་དེ་ཡོད་ར། དེ་ཙམ་དུ་མ་ཟད་གསུམ་པ་དེ་ག་རེ་ཡོད་ལབ་ན་ད་ལྟ་ང་ཚོ་དེ་ལ་སྦུ་གུ་ཅིག་ཡོད་ར། སྦུ་གུ། སྦུ་གུ་དེ་ལ་ང་ཚོ་ཆུ་སེར་སྦུ་གུ་ལབ་ར། ཨིན་སྐད་ཐོག་ནས་ག་རེ་རེད། དབུས་ཀྱི་སྦུག་སྟོང་ལབ་རེད་དེ། སྦུག་སྟོང་བྱས། ད་ད་ལྟ་ང་ཚོ་བཤད་དེ་ག་རེ་ཡིན་པ་འདི་ནང་ལོགས་ལ་ཨ་ནི་རྩི་ཤིང་གི་ཕྲ་ཕུང་ནང་ལོགས་ལ་ཨ་ནི་ཁྱད་ཆོས་གསུམ་དེ་ག་ལབ་ན་དང་པོ་འདི་ཨ་ནི་ང་ཚོ་གི་ཕྲ་ཕུང་སྒང་ལ་ཕྲ་ཕུང་གི་ཆུ་སེར་སྐྱེ་མོའི་སྒང་ལ་ཡང་བསྐྱར་ཕྲ་ཕུང་གི་ཕྱི་ཤུན་ཡོད་པ་བྱས། གཉིས་པ་འདི་ཨ་ནི་ལྗང་སེར་དབང་ཕྲ། ད་ལྗང་སེར་དབང་ཕྲ་ལབ་ན་བཟོ་ལྟ་དེ་འདྲའི་འདྲ་བོ་ཞིག་ལྗང་སེར་དབང་ཕྲ་གི་ནང་ལོགས་ལ་ག་རེ་ག་རེ་ཡོང་གི་ད་དེ་ཚོ་ལྗང་སེར་དབང་ཕྲ་སོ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 ་གི་ནང་ལོགས་དབང་ཕྲ་དེའི་བཟོ་ལྟ་ག་བཀོད་དབྱིབས་ག་རེ་ག་རེ་གྲུབ་མེད་དེ་ཚོ་མིང་དེ་སྟོན་བཞག་ཡོད་ར། ད་དེ་ཚོ་ང་ཚོ་གྲུབ་མེད་དེ་ན་གཙོ་བོ་ག་རེ་བྱུང་གོ་ལབ་ན་ཨ་ནི་ང་ཚོ་ནུས་པ་ད་འདི་བསྐྲུན་གྱི་ཡོད་ར། ད་ཀ་ར་རིགས་གླུ་ཀོ་སི་དེ་དེ་ལ་བཟོས་ཡོད་ར། ད་རང་བྱུང་ཁམས་ནང་ཁ་ལག་སོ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 ་བཟོ་ཐུབ་མཁན་རྫས་དང་དེ་ཚོ་ལ་བརྟེན་ནས་བཟོ་ཐུབ་མཁན་དེ་ནི་རྩི་ཤིང་མ་གཞི་མེད་རེད། དེ་མེད་པའི་རྒྱུ་མཚན་དེ་ཁོང་ཚོའི་ནང་ལོགས་ལ་ཕྲ་ཕུང་ནང་ལ་དབང་ཕྲ་ལྗང་སེར་དབང་ཕྲ་ཡོད་པའི་དབང་གིས་ཟས་དེ་བཟོ་ཐུབ་ཡོད་ར། ད་རྩི་ཤིང་ཕྲ་ཕུང་ནང་ལ་འདི་ཙམ་དུ་མ་ཟད་དཀྱིལ་མ་དེ་ལ་ག་རེ་སྟོང་པ་འདྲ་ཞིག་འོ་དེ་ནང་ག་རེ་ཉར་གི་རེད། ཆུ་ད་ཆུ་སེར་དེ་འདྲ་ཉར་གི་ཡོད་རེད། ད་ཆུ་ད་དེ་འདྲ་དེ་ལ་མིང་ག་རེ་བཏགས་ཤག་དབུས་ཀྱི་སྦུག་སྟོང་ལ་བཏགས་ཤག་འདི་གི་ལས་ཀ་གཙོ་བོ་དེ་ད་ང་ཚོ་མི་དགོས་ཡ་གི་ཆུ་རིགས་དང་རྫས་རིགས་དེ་ཚང་མ་ཨ་ནི་འདི་ནང་ཉར་གི་ཡོད་དུས་ཙམ་ཉར་ཚགས་ཐུབ་པའི་འདྲ་ཅིག་ཉར་ཚགས་ཉར་ངེས་འདྲ་ཅིག་ཆགས་བསྡད་ཡོད་ར། འདི་གི་ཨ་ནི་ཕྲ་ཕུང་གི་ཁོ་རང་ག་ལབ་རེད། མཁྲེགས་པོ་བསྡད་ཡ་དང་བརྟན་པོ་ཡོང་ཡ་དང་དེ་འདྲ་ཡོང་གི་ཡོད་རེད། རྩི་ཤིང་དེ་ཚོ་ལ་ཡོད། དེ་འདྲ་བྱས་ནས་དེ་རིང་གི་བཤད་ཡ་གི་བརྗོད་གཞི་འདི་ཙམ་ཡིན།